ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་དགའ་ཆེ། Welcome back to my channel. ད་ད་རིང་ང་ཅི་བརྙན་ཐུང་དེ་ག་རེ་སྐོར་ལ་རེད་ལབ་ན་ར། ད་ང་ད་རིང་གུང་སེང་བྱས། ཨ་ནི་ང་ད་ག་དེ་ནས་ཡང་ནང་ལ་བསྡད་བསྡད་དུས་ཙམ་ལ་ཧོབ་ཏེ་མེད་ད་ང་གོ་བི་མན་ཅུ་རི་ཡན་ལབ་དེ་ཟ་སྙིང་བྲོ་ས། ད་གོ་བི་མན་ཅུ་རི་ཡན་དེ་ཡང་རྒྱ་གར་གྱི་street food ནང་ཡང་སྐད་གྲགས་ཆེན་པོ་ནང་གཅིག་ཚུད་ཀྱི་ཡོད་རེད་ཡ། ད་ང་ཚོ་སྔོན་མ་གཞིས་ཆགས་འདྲ་བོ་བསྡད་དུས་ཙམ་པ་ལ་ནི་ང་ཚོ་དགོང་དག་ཕྱི་དྲོ་ལ་ནི་ཕྱི་དྲོ་འདྲ་བོ་ལ་ནི་ང་ཚོ་དགོན་པ་སྐོར་ར་རྒྱག་འགྲོ་གི་ཡོད། ཨ་ནི་དགོན་པ་སྐོར་ར་རྒྱག་ཚུར་ལོག་ཡོང་གི་ལོག་ཡོང་དུས་ཙམ་པ་ནི་ང་ཚོ་དེ་དགོན་པ་བ་གི་ཕྱི་ལོགས་ལ་ནི་འདི་ལམ་ཁ་གི་ཟུར་དེ་བ་ལ་ནི་རྒྱ་གར་ཚོ་ཁྲེ་ལ་འདྲ་བོ་བཙུགས་བྱས་ནི་གོ་བི་མན་ཅུ་རི་ཡན་དེ་འདྲ་བཙོང་གི་རེད་ར། པི་ལེ་ཊི་གཅིག་ལ་སྒོར་མོ་ལྔ་ལྔ་འདྲ་བོ་བྱས་ནི་ང་དཔེ་མང་པོ་ཟ་མྱོང་ཡོད། ད་ད་རིང་ང་ཧོབ་ཏེ་མེད་ད་ཟ་སྙིང་བྲོ་དུས་ང་བཟོ་སྟངས་ད་ཤེས་ཀྱི་མེད་ཡ། ཨ་ནི་བཟོ་སྟངས་མ་ཤེས་དུས་ཙམ་མགྱོགས་པོ་མགྱོགས་པོ་ངས་ད་YouTube ལ་ལྟ་བྱས་བཟོ་སྟངས་ག་འདྲས་བཟོ་དགོས་འདུག་ལྟ་བྱས་ཨ་ནི་ང་བཟོས་ཡིན་ར། ཨ་ནི་ངས་འདི་ག་འདྲས་བཟོས་ཡོད་མེད་ཨ་ནི་ངས་ཁྱོད་ཚོ་ལ་སྟོན་དགོས་བསམ་སོང་ར། ཡིན་ན་ཡང་བཟོ་སྟངས་འདི་ངས་ཁྱོད་ཚོ་ལ་ལབ་མེད། ཨ་ནི་ཁྱོད་ཚོ་སྦྱང་སྙིང་འདོད་ཡོད་ན་ཨ་ནི་YouTube ལ་ག་ཚོད་ལྟ་ལྟ་འགྲོ་ཤི་རེད་ཤི་ར། ཨ་ནི་འོ་འདི་བྱས་ཡིན་ན་ཡང་འདི་བཟོ་ཡ་ལ་ལག་ཆ་ག་རེ་ག་རེ་དགོས་ཡོད་མེད་ཨ་ནི་ངས་ཁྱོད་ཚོ་ལ་འགྲེལ་བཤད་རྒྱག་བཞིན་ཡོད། ཨ་ནི་ཁྱོད་ཚོ་འདིར་མར་ལྟ་རོགས་གྱིས། ཨ་ནི་མཇལ་ཡོང་། डालेंगे soya sauce. तो मैं यहाँ पे dark soya sauce का इस्तेमाल कर रही हूँ। 1 से 2 टीस्पून आप डालें इसमें सोया सॉस। གོ་བི་མན་ཅུ་རི་ཡན་ཟ་སྙིང་བྲོ་སོང་། ད་ནང་བཟོས་ཏེ། འདི་རེ་སི་པི་ཅང་ཅོ་དེ་དེ་བྱ་ཞེས། རེ་སི་པི་དེ་དེ་སི་པི་རེ་བཙོང་དང་། འདི། Ketchup, chili sauce, Maggi ག་ཅི། ད་ག་རང་བཟོས་ཤིང་ན་འོ་འདི་ཁྱད་པར་འདུག་ག་རེ་ཟ་སྙིང་བྲོ་ན་པར་ཏ་པར་བཟོས་འདུག་ངས་ད་ལྟ་གོ་བི་མན་ཅུ་རི་ཡན་ང་བཟོ་སྟངས་ད་ཤེས་མེད་ཡ། ངས་མགྱོགས་མགྱོགས་ངས་YouTube ལ་ལྟ་སྦྱང་ཡིན་པ། མགྱོགས་མགྱོགས་སྦྱང་ཡིན་ད་ང་བཟོས་ཏེ། ད་ག་རེ་དེ་སྒོག་པ་དང་ཙོང་གཉིས་ཡག་པོ་བྱས་ནས་ཕ་རའི་བྱེད་ར། དེ་བྷ་རའུན་མ་ཆགས་བར་དུ། ཨ་ནི་འོ་འདི་ཕ་རའི་བྱེད་ཚར་རྗེས་ལ་ཨ་ནི་གར་ལིག་པེ་སི་དང་ཇིན་ཇར་པེ་སི་བྱས་འདི་སྣོན་པའི་བླུགས་ར། བླུགས་ཚར་རྗེས་ལ་ཨ་ནི་འདི་ཚོ་བླུགས་ཡ་རེད། ཅི་ལི་སོ་སི་དང་ཀེ་ཆབ་བྱས་ཨ་ནི་སོ་ཡ་སོ་སི་འདི་ཚོ་བླུགས། ཨ་ནི་ཕ་རའི་ཡག་པོ་བྱས། མིག་སི་ཡག་པོ་བྱས། ཨ་ནི་འདི་ནེག་སི་ལ་ཨ་ནི་ངས་ཀྱི་གོ་བི་བཙོས་རྒྱུ་འདི་བླུགས་ཡ་རེད། ཚང་མ་ཕ་རའི་བྱས་ཚར་རྗེས་ལ་ཨ་ནི་ངས་འདི་བླུགས། གོ་བི་བཙོས་རྒྱུ་འདི་ཡ། གོ་བི་བཙོས་རྒྱུ་འདི་ནང་ལ་ག་རེ་ག་རེ་བླུགས་ཡོད་རེད་ལབ་ན་ར། ཀོརན་ཕ་ལ་ཝར་བླུགས་ཡོད་རེད་ར། ཨ་ནི་ཅི་ལི་པའུ་ཌར་བླུགས་ཡོད་རེད། ཨ་ནི་བྷ་ལེག་པེ་པར་ག་ཅི་པའུ་ཌར་བླུགས་ཡོད་རེད་ར། ཨ་ནི་ཚྭ་བླུགས་ཡོད་རེད། ཨ་འདི་ཚོ་ཡག་པོ་བྱས་མིག་སི་བཏང་། ཨ་ནི་ཆུ་ཏིས་ཅིག་བླུགས། ཨ་ནི་མེ་ད་ཏིས་ཅིག་བླུགས་ར། ཁི་རི་སི་པི་ཆགས་ཆེད་དུ། ཨ་ནི་འདི་ཚོ་ཡག་པོ་མིག་སི་བཏང་། ཨ་ནི་སྣུམ་ནང་ལ་ཕ་རའི་བྱས་བཅུག་དགོས་རེད། ཌིབ་ཕ་རའི་བྱས་རེད། ད་དེ་ཙོང་ནི་ཏིས་ཅིག་ཚིག་དེ་ཚོ་བྷ་རའུན་དུ་ཆགས་ཡི་ད། ད་དེ་བྱས་རྗེས་ཏིས་ཅིག་བྷ་རའུན་དུ་ཆགས་རྗེས་ར། དེ་ཆུ་ལ་ནི་མ་ས་ལ་འདི་ཚོ་བླུགས། མ་ས་ལ་ལབ་ན་མ་ས་ལ་ཞེ་པོ་ཞེ་པོ་རེ་བླུགས་མེད། ངས་ད་ཅི་ལི་སོ་སི་དང་ཀེ་ཆབ་བྱས་ནི་སོ་ཡ་སོ་སི། ཁོ་ཚོ་གསུམ་ཨིན་གྷི་རི་ཌི་ཡེན་ཊི་མེན་རེད། ད་ལྟ་གོ་བི་མན་ཅུ་རི་ཡན་བཟོ་ཡ་ལ། ཨ་ནི་འདི་ནང་ལ་ཚྭ་མང་པོ་མ་བླུགས། ཨ་འདི་ནང་ལ་ཁྱེད་རང་གིས་སོ་ཡ་སོ་སི་བླུགས་དུས་ཙམ་པ་ལ་ནི་སོ་ཡ་སོ་སི་ནང་ལ་ནི་ཚྭ་འདུག་ཨ། འོ་འདི་བྱས་ནི་གོ་བི་ནས་ནི་ང་ཚོ་ག་རེ། སྣུམ་ནང་ཕ་རའི་བྱེད་རྒྱུ་འདི་གོ་བི་འདི་ནང་ལ་ཨ་ནི་ང་ཚོ་འདི་ཡོད་ར། ག་རེ་ཡང་ཚྭ་བླུགས་ཡོད་ར། འོ་ཡིན་ཚྭ་མང་པོ་མ་བླུག་ནི་འདི་ལ་ཚོས་ཚར་རྒྱུ་ལ་བཟོ་ཚར་རྒྱུ་ནི་ཚྭ་ཏེ་སི་དང་ཚྭ་ཏེ་སི་ཡང་སོ་སོ་དགོས་འདུག་ཟེར་ན་ཏེ་སི་བླུག་དང་པོ་རང་ཚྭ་མང་པོ་མ་བླུག་ཨ་ནི་མང་པོ་ཆགས་འདུག་ཡ། ད་ཅི་ལི་སོ་སི་བླུགས་ཚར་ཡིན། ཀེ་ཆབ་ཏི་གཅིག་བླུགས་ཡིན། ཨ་ནི་སོ་ཡ་སོ་སི་བླུགས་ཡིན་ར། ཨ་ནི་བྱུང་ན་ཨ་ནི་སི་པི་རིང་ཨོ་ནི་ཡན་དགོས་འདུག་ཡིན་ནའི་ང་ཡ་ཧོབ་ཏ་མེད་ད་ཟ་ངེ་འཕྲོ་ནས་བཟོ་རྒྱུ་ར། ཨ་ནི་ང་ནང་ལ་སི་པི་རིང་ཨོ་ནི་ཡན་མི་འདུག་ར། ཨ་ནི་འདི་ཡང་དགོས་འདུག་སི་པན་སྔོན་པོ་སི་པན་ལྗང་གུ་ལབ་ར། ད་སྔོན་པོ་ལབ་དེ་ལྗང་གུ། སི་པན་ལྗང་གུ་དེ་ཞིག་པིས་བཟོས་ནས་བླུགས་དགོས་འདུག་ར། དེ་བྱས་ད་ང་འདི་ཚང་མ་ཚར་ཚར་རྗེས་ལ་སི་ཊི་དེ་ལ་ང་སི་ལན་ཊྲོ་ག་ཅིག་ག་རེ་པ་ཏ་ལབ་ར་ལབ་ཏི་ལབ་ཏི་དེ་ནི་སིབ་སིབ་བཏང་བླུགས་ཡ་ཡིན། ད་ངས་གོ་བི་མན་ཅུ་རི་ཡན་འདི་ལྟ་དུས་ནི་ཞིམ་མདོག་ཁ་པོ་ཞེ་པོ་ཅིག་ཆགས་སོང་། ད་ཟ་དུས་ག་འདྲ་ཡོད་ན་ཧ་མ་སོང་ད་ཡང་ཏེ་སི་ཊི་ག་འདྲ་ན་ཕར་སི་ཊི་ཊའིམ་ཊ་རའི་བྱེད་ཀྱི་ཡ། ད་ལྟ་རང་སྦྱངས་ད་ལྟ་རང་བཟོ་དེ་ཡིན། ཝ་ལ། ཕྲུ་གུ་དང་ཡང་ཏེ་སི་ཊི་ག་ལ་བྱེད་ཐུབ་ཡ་ཧ་ཅང་ནང་འདི་ཆུང་ད་ད། ད་གོ་བི་མན་ཅུ་རི་ཡན་རེ་ཌི་ཆགས་སོང་། ཆེ། ད་ང་ཟ་རེད་ཟེར། འདི་ཚང་མ་ང་ཟ་ཡ་མ་རེད་ད་ཡང་། ཏ་ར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 ། སྟེ་བ་སྒོ་འགྲམ་ལ་བསྡད་ནས་ཟ་ཡིན་པ། ཚང་མ་ལ་བཱའི་བཱའི། ད་ང་འདི་ཟ་འདི་ཡིན། རྗེས་མ་གི་བརྙན་ཐུང་ལ་མཇལ་ཡོང་།